རི་བོང་ཅལ་འདྲོགས། དེ་ཡང་མཚེའུ་ཞིག་གི་འགྲམ་ན་ཤིང་བི་པའི་ནགས་ཚལ་ཞིག་ཡོད་ལ། ནགས་ཚལ་དེའི་ནང་དུ་རི་བོང་དྲུག་བསྡད་ཡོད་པ་རེད། ཉིན་ཞིག་ལ། སྡོང་པོ་ཞིག་གི་མགོ་ནས་བི་པ་ཞིག་མཚེའུའི་ནང་དུ་ལྷུང་སྟེ། ཅལ་ཞེས་སྒྲ་གྲགས་བྱུང་བ་ན། རི་བོང་དྲུག་པོས་ཐོས་མ་ཐག་ཏུ་སྐྲག་སྣང་ཆེན་པོ་སྐྱེས་ནས། སྔུན་སུལ་ལུལ་གྱིས་བྲོས་ཕྱིན་པ་རེད། དེ་དག་བྲོས་པ་ཝ་ཞིག་གིས་མཐོང་ནས། ཁྱོད་ཚོ་ཅི་ཞིག་ལ་བྲོས་བཞིན་ཡོད། ཅེས་དྲིས་པར། རི་བོང་དག་གིས། ཅལ་ཟེར་བ་ཞིག་བྱུང་ངོ་། ཞེས་ཟེར་བ་དེ་ཐོས་ནས་ཝ་ཡང་བྲོས་སོ། དེ་བཞིན་དུ་སྤྲེའུ་དང་། ཕག་རྒོད་དང་། གླང་པོ་ཆེ་དང་། དོམ་དང་། དྲེད་མོང་སོགས་ཀྱང་བྲོས་སོ། དེ་དག་སུས་མགྱོགས་དྲན་པ་བཞིན་བྲོས་པའི་ལམ་བར་གྱི་རྩྭ་གསེབ་ཅིག་ཏུ་གུང་དང་འཕྲད། གུང་གིས། ཁྱེད་ཚོ་ཅིའི་ཕྱིར་བྲོས་པ་ཡིན། ཞེས་དྲིས་པར་ཝས། ད་བྲོས་ད་བྲོས་ཅལ་ཐོན་ད་ཡ། ཞེས་ཟེར་བས་གུང་ཡང་བྲོས། དེ་དག་ལ་ལ་ཐང་ལ་འགྱེལ། ལ་ལས་གསོམ་ཤིང་གི་སྡོང་པོ་དང་རྡུང་ཁ་བརྒྱབ་སྟེ་ཚ་ཚ་འུར་འུར་གྱིས་བྲོས་པ་ཕ་བོང་ཆེན་པོ་ཞིག་གི་སྟེང་དུ་གཟི་རྔམ་གྱིས་འགྱིང་བའི་སྟག་ལ་ཐུག་སྟག་གིས། ཁྱེད་ཚོ་འདི་འདྲའི་དངངས་འཚབ་ཀྱིས་ཅི་ཞིག་ལ་བྲོས་ཀྱི་ཡོད། ཅེས་དྲིས་པ་ན་ཚང་མས། ཅལ་ཟེར་བ་ཞིག་ཐོན་ཐལ། ཞེས་ཟེར་བས་སྟག་ཀྱང་བྲོས་སོ། རི་ཤོད་ཅིག་ན་སེང་གེ་རལ་པ་ཅན་ཞིག་ཡོད། དེས་གཅན་གཟན་རྣམས་ཀྱང་བྲོས་པ་མཐོང་ནས། ཁྱེད་ཅག་སྡེར་མོ་དང་མཆེ་བ་ཅན་གྱི་གཅན་གཟན་སྟོབས་ཅན་ཡིན་ཡང་། ཅི་ཞིག་ལ་སྐྲག་ནས་བྲོས་པ་ཡིན། ཞེས་དྲིས་པར་དེ་དག་གིས། ཅལ་ཟེར་བ་ཞིག་བྱུང་སོང་། ཞེས་སྨྲས་པ་རེད། ཡང་སེང་གེས། ཅལ་ཟེར་བ་འདི་ག་ནས་བྱུང་། ཞེས་དྲིས་པ་ན་ཚང་མས་གང་ནས་བྱུང་བ་མ་ཤེས་སོ་ཞེས་ལན་བཏབ། དེ་ནས་སེང་གེས། ཁྱེད་ཚོ་མ་བྲོས་དང་། སྔོན་ལ་དེར་བརྟག་དཔྱད་བྱེད་དགོས་རེད། ཟེར་ནས་སྟག་ལ། ཁྱོད་ལ་སུས་སྨྲས། ཞེས་དྲིས་པར་སྟག་གིས། ང་ལ་གུང་གིས་བཤད་བྱུང་། ཞེས་ཟེར། དེ་བཞིན་དུ་གུང་གིས། ང་ལ་ཝས་བཤད། ཞེས་ཟེར། ཝས། རི་བོང་གིས་བཤད། ཟེར། སེང་གེའི་གདོང་ལ་ཁྲོ་དུད་བརྒྱབ་སྟེ་གཏུམ་དྲག་གི་ཉམས་ཀྱིས། རི་བོང་། ཁྱོད་ལ་སུས་བཤད་པ་ཡིན། ཞེས་དྲིས་པ་ན་རི་བོང་གི་རྣ་བ་གཉིས་ལྕོག་ལྕོག་གིས། བདག་ཅག་གིས་འཇིགས་པ་འདི་མངོན་སུམ་དུ་མཐོང་བྱུང་། ཚུར་ཤོག་ད། ཅལ་ཟེར་བ་ག་ནས་བྱུང་མིན་སྟོན་ཆོག་ཞེས་བཤད། དེ་ནས་རི་བོང་གིས་སེང་གེ་རལ་པ་ཅན་དེ་སྔོན་གྱི་གནས་སུ་ཁྲིད་དེ། ཅལ་ཟེར་བ་དེ་འདི་ལས་བྱུང་ངོ་ཞེས་སྨྲས་པ་དང་། དུས་དེར་ཡང་སྡོང་མགོ་ནས་བི་པ་ཞིག་མཚེའུའི་ནང་དུ་ལྷུང་སྟེ་ཅལ་ཞེས་སྒྲ་ཞིག་གྲགས་བྱུང་། དེ་ནས་སེང་གེ་རལ་པ་ཅན་དེས་སྨྲས་པ། འདི་ནི་ཅལ་མ་ཡིན་པར་ཤིང་བི་པ་ཆུར་ལྷུང་བའི་སྒྲ་ཡིན་པས་འདིར་འཇིགས་མི་དགོས། ཞེས་སྨྲས་སོ། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོས་སྒྲུང་འདི་སྙན་པོ་བྱུང་ཡོད་ཤག་སྒྲུང་འདིའི་བསླབ་བྱ་གཙོ་བོ་ནི་ང་ཚོས་བརྟག་དཔྱད་མ་བྱས་པར་གནས་ཚུལ་གང་ཞིག་ཡིན་པ་ཡིན་ནའི་ལས་ཡིད་ཆེས་དང་འུར་སྒྲོག་བྱེད་རྒྱུ་མེད་པའི་བསླབ་བྱ་བསྟན་པ་རེད། གལ་སྲིད་ང་ཚོས་བརྟག་དཔྱད་མ་བྱས་པར་ཡིད་ཆེས་དང་འུར་སྒྲོག་བྱས་པ་ཡིན་ན། གོང་གསལ་སྒྲུང་གཏམ་ནང་བཤད་པ་ནང་བཞིན་རི་བོང་ཞིག་གིས་བརྟག་དཔྱད་མ་བྱས་པའི་རྒྱུ་མཚན་ལ་ཡང་བརྟེན་ནས་སེམས་ཅན་ཚང་མ་ཞེད་སྣང་དང་དངངས་སྐྲག་སྐྱེས་བཅུག་པ་ནང་བཞིན། གལ་སྲིད་ང་ཚོས་གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ནའི་ལས་བརྟག་དཔྱད་མ་བྱས་པར་ཡིད་ཆེས་དང་འུར་སྒྲོག་བྱས་ཡོད་པ་ཡིན་ན་སྤྱི་ཚོགས་སྤྱི་ལ་ཡང་རྙོག་དྲ་བཟོ་གི་ཡོད་པའི་བསླབ་བྱ་བསྟན་པ་རེད། བྱས་ཙང་། རྗེས་མ་ནས་ང་ཚོས་བརྟག་དཔྱད་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་སེམས་ལ་བཞག་དགོས་རེད། གྲོགས་ཆུང་ཆུང་ཚོ། ང་ཚོ་རྗེས་མའི་སྒྲུང་གཏམ་ལེ་ཚན་ནང་སླར་ཡང་འཛོམས་ཆོག།